ཨུ་རུ་སུའི་སྲིད་འཛིན་ཝི་ལ་ཏི་མིར་ཕུ་ཏིན་གྱིས་རྒྱལ་ཁབ་ཀྱི་རྟགས་མ་མཐོ་ཤོས་དེ་ཉེ་ཆར་མོ་སི་ཀོའི་ཚོགས་ཆེན་སྟེང་ལ་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་ལ་གནང་ཡོད་པ་དེ་ནས་འགོ་ཁྲིད་གཉིས་ཀྱི་འབྲེལ་ལམ་བཟང་དུ་གཏོང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་མཚོན་གྱི་ཡོད་པ་རེད། आपने ཁྱེད་ཀྱིས་ང་ཚོ་རྒྱལ་ཁབ་གཉིས་བར་ལ་འཐབ་ཇུས་མཉམ་འབྲེལ་གྱི་རྨང་གཞི་བཏིང་པ་དེ་ལོ་ནས་ལོ་བསྟུད་ཤུགས་ཆེ་བ་དང་འཕེལ་རྒྱས་ཕྱིན་ཡོད་ཅེས་བརྗོད་འདུག་རྒྱ་གར་གྱིས་ཨུ་རུ་སུར་འབྲེལ་ལམ་འཛིན་རྒྱུའི་རྒྱུ་མཚན་གཅིག་ནི་ལོ་ངོ་བཅུ་ཕྲག་མང་པོའི་འབྲེལ་ལམ་རྙིང་པ་དེ་མུ་མཐུད་ནས་འཛིན་སྐྱོང་བྱེད་ཀྱི་ཡོད་པ་རེད། Despite attempts at diversification. རྒྱ་གར་གྱིས་ཐབས་ཤེས་མང་པོ་གཏོང་ཡང་ད་དུང་ཨུ་རུ་སུའི་མཚོན་ཆར་ཤུགས་ཆེན་པོ་བསྟན་གྱི་ཡོད་རེད། རྒྱ་གར་གྱི་རྒྱལ་སྲུང་སྲིད་ཇུས་ཐོག་ནས་བལྟས་དུས་ཨུ་རུ་སུའི་མཚོན་ཆ་དང་ཨུ་རུ་སུའི་འཕྲུལ་རིག་ནི་ཤུལ་བཞག་གནད་དོན་གྱུར་ཡོད། དེ་ནི་མགྱོགས་པོ་འགྱུར་བ་འགྲོ་ཁག་པོ་རེད། དེ་འདྲ་སོང་ཙང་རྒྱ་གར་གྱིས་ཨུ་རུ་སུར་སྣང་བ་སྤྲོ་པོ་མུ་མཐུད་ནས་བཟོ་དགོས་ཀྱི་རེད་ཅེས་བརྗོད་འདུག་ཨུ་རུ་སུས་ཡུ་ཀེ་རེན་ལ་བཙན་འཛུལ་བྱས་པའི་རྗེས་ལ་ནུབ་ཕྱོགས་རྒྱལ་ཁབ་མང་པོས་ཨུ་རུ་སུར་ཟུར་ཕུད་བྱས་ཡོད་ཀྱང་རྒྱ་གར་གྱིས་དེའི་ཕྱོགས་སུ་ལངས་མེད་པ་མ་ཟད། 2030་ལོ་བར་རྒྱལ་ཁབ་གཉིས་ཀྱི་ཚོང་ནི་ཌོ་ལར་ཐེར་འབུམ་100་བར་སྤར་རྒྱུ་ཁས་བླངས་ཡོད་པ་རེད། ས་ཁམས་ཆབ་སྲིད་དང་ས་མཚམས་ཐོག་ནས་རྒྱ་གར་ལ་ཁ་གཏད་ལངས་མཁན་རྒྱ་ནག་ལ་རེ་བ་ཆེན་པོ་བྱེད་མི་དགོས་པའི་ཆེད་དུ་ཨུ་རུ་སུ་དང་མཉམ་དུ་དམག་དང་དཔལ་འབྱོར་གྱི་འབྲེལ་ལམ་ཇེ་ཟབ་ཏུ་གཏོང་བཞིན་ཡོད། Russia and China, of course, ཨུ་རུ་སུ་དང་རྒྱ་ནག་གཉིས་ཀྱི་ཕན་ཚུན་འབྲེལ་ལམ་གྱི་རིམ་པ་མཐོ་རུ་བཏང་ཡོད་པ་དང་། འབྲེལ་ལམ་དེ་མུ་མཐུད་དུ་འཕེལ་རྒྱས་ཕྱིན་ན། རྒྱ་གར་གྱི་རྒྱལ་ཡོངས་བདེ་འཇགས་ཀྱི་འཐབ་ཇུས་འགྱུར་བ་འགྲོ་རྒྱུའི་བཟོ་ལྟ་ཡོད་པ་རྒྱ་གར་ནང་བློ་འཚབ་སླེབས་ཀྱི་ཡོད་པ་དང་། དེ་འདྲ་ཞིག་རྒྱ་གར་ཕྱོགས་ནས་བྱུང་བཅུག་འདོད་ཡོད་མ་རེད་ཅེས་བརྗོད་འདུག་རྒྱ་གར་གྱིས་ཡུ་ཀེ་རེན་ལ་བཙན་འཛུལ་གྱི་དམག་ལངས་མཁན་ཨུ་རུ་སུའི་བྱེད་སྟངས་ལ་སྐྱོན་འཛུགས་བྱས་མེད། འོན་ཀྱང་མོ་སི་ཀོ་རུ་མོ་དི་ཡིས་གྲོས་མོལ་ལམ་ནས་དཀའ་ངལ་སེལ་དགོས་པ་དང་། ཕྲུ་གུ་འདས་གྲོངས་སོང་བ་ནི་སེམས་ཕམ་པོ་རེད་ཅེས་བརྗོད་འདུག लेकिन मैं ये भी जानता हूँ। དམག་སར་དཀའ་ངལ་གྱི་ཐབས་ལམ་རྙེད་ཐུབ་པའི་རེ་བ་མེད་པ་ངས་ཤེས་ཀྱི་ཡོད། སྦོམ་དང་མེ་མདའ་མདེའུ་ཁྲོད་དུ་ཞི་བའི་གྲོས་མོལ་ལམ་ལྷོང་ཡོང་རྒྱུ་རེ་བ་མེད་རེད་ཅེས་བརྗོད་འདུག के बीच ཨ་མི་རི་ཀ་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་ཁག་གིས་རྩོད་རྙོག་ལ་སྐྱོན་འཛུགས་བྱས་པ་བཞིན་རྒྱ་གར་གྱིས་བྱས་མེད་ཀྱང་། འགྲེལ་བརྗོད་དེ་ནི་རྒྱ་གར་ཕྱོགས་ནས་རྩོད་རྙོག་ལ་ལྟ་སྟངས་ཤིག་མཚོན་གྱི་ཡོད་པ་དང་། རྒྱ་གར་ལ་མཚོན་ན་ཨ་མི་རི་ཀའི་མཉམ་ལས་དེ་གལ་ཆེན་པོ་ཆགས་ཡོད་རེད་ཅེས་ཆབ་སྲིད་དབྱེ་ཞིབ་པ་སང་ཀལཔ་གུར་ཇར་གྱིས་བརྗོད་འདུག US is also འཕྲུལ་རིག་དང་རྒྱལ་སྲུང་སོགས་གནད་དོན་ཚང་མའི་ཐད་ལ་རྒྱ་གར་ལ་མཉམ་ལས་པ་གཙོ་བོ་ནི་ཨ་མི་རི་ཀ་རེད། དེ་ག་ནང་བཞིན་ཨུ་རུ་སུ་ཡང་རེད། དེ་འདྲ་ཡིན་དུས་རྒྱ་གར་ལ་རྒྱལ་ཁབ་གཉིས་ཀ་གལ་ཆེན་པོ་རེད་ཅེས་བརྗོད་འདུག་མོ་དི་ཡིས་ཕུ་ཊིན་དང་མཇལ་འཕྲད་གནང་བའི་རྗེས་ལ། ཨ་མི་རི་ཀས་རྒྱ་གར་གཙོས་པའི་རྒྱལ་ཁབ་ཚང་མས་ཡུ་ཀེ་རེན་ནང་ཞི་བདེ་བསྐྲུན་རྒྱུའི་འབད་བརྩོན་རྣམས་ལ་རྒྱབ་སྐྱོར་བྱེད་དགོས་ཀྱི་རེད་ཅེས་བརྗོད་འདུག So we also believe རྒྱ་གར་དང་ཨུ་རུ་སུའི་དབར་ལ་ཡུན་རིང་པོ་ནས་འབྲེལ་ལམ་ཡོད་པ་དེ་བེད་སྤྱོད་བཏང་སྟེ། རྒྱ་གར་གྱིས་སྲིད་འཛིན་ལ་ཡུ་ཀེ་རེན་ནང་བསླངས་པའི་གདུག་རྩུབ་ཅན་གྱི་དམག་འཁྲུག་དེ་མཚམས་འཇོག་བྱེད་རྒྱུའི་སྐུལ་མ་བྱེད་རྒྱུའི་ནུས་པ་ཡོད་པ་ང་ཚོས་ཡིད་ཆེས་བྱེད་ཀྱི་ཡོད་ཅེས་བརྗོད་འདུག་དབྱེ་ཞིབ་པ་ཕན་ཊ་གིས་རྒྱ་གར་གྱིས་ཨུ་རུ་སུ་དང་འབྲེལ་ལམ་སྐྱོང་བཞིན་པ་དེའི་ཐད་ལ་ནུབ་ཕྱོགས་རྒྱལ་ཁབ་ཁག་གིས་བསམ་ཤེས་བྱེད་རྒྱུ་ཆེ་རུ་འགྲོ་བཞིན་ཡོད་རེད། The criticism from the West. རྒྱ་གར་གྱིས་རྒྱ་ནག་རྒྱུ་མཚན་དུ་བྱས་ནས་ཨུ་རུ་སུར་འབྲེལ་ལམ་འཛིན་བཞིན་ཡོད་པ་དང་། ནུབ་ཕྱོགས་དང་ཨུ་རུ་སུའི་རྩོད་རྙོག་གི་ལྟ་སྟངས་དེ་གཅིག་པུའི་སྒོ་ནས་རྒྱ་གར་གྱིས་ལྟ་གི་མེད་པ་བསམ་ཤེས་བྱེད་ཐུབ་ཡོད་པ་རེད། The lens of the Russia-Western conflict. འོན་ཀྱང་ཡུ་ཀེ་རེན་གྱི་རྩོད་རྙོག་མུ་མཐུད་དུ་ལྷག་ན། རྒྱ་གར་གྱིས་ཨ་མི་རི་ཀ་དང་ཨུ་རུ་སུ་ཕྱོགས་གཉིས་དབར་འབྲེལ་ལམ་དོ་མཉམ་པོའི་སྒོ་ནས་འཛིན་རྒྱུ་དཀའ་ལས་ཁག་པོ་ཆགས་རྒྱུ་ཡིན་པ་རེད། ཨན་ཇི་ན་ཕ་སི་རི་ཅ་ཡིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།